ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་བྱས་སྐད་དེ་པུ་ར་ག་དེ་ཤར། ཁ་སང་ཉི་མ་གསུམ་འགྲོ་སོང་ར། ཉི་མ་གསུམ་འགྲོ་སོང་སྐད་པུ་ར། ཨ་ཡ་ཡ་སྐད་པུ་ར་ག་དེ་ཤར། ཨ་ནི་དེ་རིང་བི་ཌི་ཡོ་དེ་བཟོ་འདོད་ས་མ་རེད་ལབ་བསམ་སོང་། དགོང་དག་སྐད་པུ་ར་ག་ཤར་ཡོད། སྐད་ག་ར་དཀའ་ལས་ཡོད་དོ། ཁ་སང་ཉི་མ་གསུམ་རེ་ཞིག་འགྲོ་སོང་ར། ཉི་མ་གསུམ་སྔོན་ལ་མིད་པ་ཡོད་ན་ཟེར་བ། མིད་པ་ན་ན་གློ་རྒྱག་མ་ཁེ་བོ་བྱེད་མ་ཟེར། མིད་པ་ཁོ་རང་ན་བསྡད་བྱས་བ། མིད་པ་ཡོད་ན་ཟེར་བ་ཉི་མ་གཉིས་གསུམ་འགྲོ་སོང་། དེ་བྱས་ནས་ཨ་ནི་ཉི་མ་གསུམ་པ་དེ་ལ་དགོང་དག་ནང་སླེབས་ནས་ར་སྐད་པུ་ར་ག་སོང་། སྐད་ག་ཟེར་བ་ཡིན་ན་སྐད་ཆ་བཤད་འདུག་སྐད་དེ་ག་ཟེར་སྐད་ཆ་བཤད་འདུག་ཨ་ནི་མདང་དགོང་། ཨ་ནི་མདང་དགོང་དེ་སྡུག་འགྲོ་ཟེར་བ། མདང་དགོང་སྐད་ཆ་བཤད། ཁྱེད་གཉིས་ཀ་ཁྱེད་གཉིས་ཀ་སྐད་ཆ་བཤད་འདུག་མདང་དགོང་སྐད་ཆ་བཤད་མི་འདུག་ད་རིང་འདི་ལ་ཐུག་ག་འདུག་ད་རིང་ད་སྐད་ཆ་ད་རིང་ད་མི་འདུག་སྐད་ཡོད་ཆུ་པོ་རྒྱག་ན་དགོས་ཡ་མི་འདུག་ཨ་ཡོ་ར་མ་རེད་ཤག་གུ་རུ་རིན་པོ་ཆེ་སྨྱོན་པ་རེད་ལབ་ཡིན་ད། སྨྱོན་པ་རེད་ལབ་ཡིན་ད་སྐད་ག་ཤག་ད་རུ་མ་སྐད་རོགས་ཆ་དེ་ཤག་ང་ནི་ལྡི་ལི་གི་ད་རུ་མ་ག་ཞིག་སྐད་རོགས་གཏོང་དང་། ད་ཨེ་འདྲ་རེད་སྐད་པུ་ར་ག་ཤག་ར་ཨ་ནི་ཁ་ལོ་རེད། ཨ་ནི་དང་པོ་སྔོན་ལ་གློ་རྒྱག་རྒྱབ་པ་ས། མིད་པ་དེ་ན་དེ་ཞིག་གས་ང་ད་ལྟ་ངས་སྐད་ཆེ་ཤོས་དེ་རྒྱག་དགོས་རེད་ད། མིད་པ་དེ་ན་ཉི་མ་གསུམ་མིད་པ་ན་ཟེར་ར། ཨ་ནི་གློ་རྒྱག་རྒྱབ་པར་མི་ཁོ་ནི་ཧོབ་མིད་པ་ན་ཟེར། ཨ་ནི་ང་ག་རེ་བསམ་ཟེར་ལབ་ན། ང་ནམ་རྒྱུན་ན་ཨའི་སི་ཀོ་ཧྥི་འདིར་བྱས་བཏུང་གོ་མ་ར་ཨའི་སི་ཀོ་ཧྥི། ད་ངས་ལག་པས་སྣེ་ཁྲིད་བྱེད་དགོས་ཤག་ང་རང་དཔེ་དངངས་སྐྲག་རེད་ཤག་སྐད་ཆ་བཤད་ར་མི་ལ་མི་གིས་གོ་གོ་མ་རེད་བསམ་ནས་དངངས་སྐྲག་དཔེ་ཐོག་ཨ་ནི་ཨའི་སི་ཀོ་ཧྥི་བཏུང་ཡིན་པ་ལས་ཀ་བྱེད་ས་ལ་ནམ་རྒྱུན་ང་ཨའི་སི་ཀོ་ཧྥི་ཆ་བཏུང་གི་མེད། ཕལ་ཆེར་ཨའི་སི་དེ་གིས་ང་ལ་གནོད་ཡོད་ས་རེད། ཨའི་སི་ཀོ་ཧྥི་དེ་བཏུང་ནས་ཉི་མ་ཁ་ཤས་ཕྱིན་ནས་ང་མིད་པ་ན་སོང་། མིད་པ་ན་ཟེར་བ་ཨ་ནི་ཉི་མ་གསུམ་མིད་པ་ན་སོང་། ཨ་ནི་ཉི་མ་གསུམ་པ་དེ་གི་དགོང་དག་དེ་ནང་སླེབས་ར། ནང་སླེབས་ར། ཨ་ནི་སྐད་ཏོག་ཙམ་འགག་ཤག་དེ་ག་ལ་སང་ཉིན་ཞོགས་པ་ཡར་ལ་དེ་ལས་སྡུག་ག་འགག་ཤག་དེ་ག་ལ་མདང་དགོང་། དངངས་སྐྲག་ཡོད་ཤག་མདང་དགོང་། མདང་དགོང་སྐད་མདང་དགོང་དེ་སྐད་རྒྱག་ཡོད་ར་མི་འདུག་ད་ད་རིང་དེ་དེ་ལས་སྡུག་ག་རེད་ཤག་མདང་དགོང་དེ་ང་དེ་སྐད་ཆ་བཤད་འདུག་སྐད་ག་ན་པ་ནས་ད་རིང་སྐད་ཆ་བཤད་མི་འདུག་ང་སྐད་ཆེ་ཤོས་དེ་རྒྱག་གི་ཡོད་ར། དཀའ་ལས་དཔེ་འདུག་ཡིན་ན་དངངས་སྐྲག་སྐྱེ་གི་འདུག་ཁ་ཤས་ལ་མི་སྐད་ཆ། མི་སྐད་ཆ་བཤད་ར་གོ་གི་མི་འདུག་ག་མི་གིས་གོ་གི་མ་རེད་བསམ་གི་འདུག་ར། ང་རང་མི་དེ་དཀའ་ལས་ཡོད་རྒྱག་དགོས་རེད་ཤག་ཤུགས་ཡོད་རྒྱག་དགོས་རེད་ཤག་ན་ཨེ་འདྲ་བ་རེད། ད་ཞོགས་ཀས་ཆུ་ཚོད་7་པ་ཙམ་ལངས་ཡིན་ར། ལངས་ཁྲུས་རྒྱབ། ཨ་ནི་བློ་བཟང་གིས་ཇིན་ཇར་དང་། ཇིན་ཇར་དང་ཧ་ནི་ག་ཅིག་ཆུ་བཟོས་ཤག་ར། འོ་འདི་གི་ལ་སི་གང་བཏུང་ཡིན་ར། དཀའ་ལས་ཡོད་ཤག་ཨ་ནི་ཁོ་ས། འོ་དེ་བཏུང་། ཨ་ནི་ང་ཁྲུས་རྒྱབ། ཡོན་ཆབ་དེ་ཚོ་ཕུལ། ཡོན་ཆབ་ཚང་མ་ཕུལ་ཡིན་པ། ཡོན་ཆབ་ཚང་མ་ཕུལ། ཨ་ནི་ཆུ་སྐོལ་དེ་བཏུང་། ཉལ་ས་དེ་ཚོ་པུ་ར་བཟོས་ཚང་མ་བྱས་ཚར་ཡིན་ར། ཨ་ཡོ་རེད་ཤག་དཀའ་ལས་རེད་ཤག་སྐད་ཆ་བཤད་ན་སྐད་ཆེན་པོ་རྒྱག་ན་བས་ནས་མི་འདི་ད་ག་རང་ད་ང་ད་ལྟ་སྐད་ཆེ་ཤོས་དེ་རྒྱག་དགོས་རེད་ད། དཀའ་ལས་དཀའ་ལས་ཡོད་རེད་ཤག་ཉི་མ་གསུམ་འགྲོ་ད་ད་རེས་ཉི་མ་གསུམ་རེད་སྐད་ག་ཡི་དེ། ད་སྡུག་རེད་ཡར་འགྲོ་ཡ་མི་འདུག་སྡུག་འགྲོ་ཤག་དཀའ་ལས་ཡོད་ཤག་ད་ནང་ནས་འགྲོ་ཤག་གཙང་མ་བཟོས་ཚར་ཡིན་ར། ད་ང་བི་ཌི་ཡོ་ཡུན་རིང་པོ་བཟོས་བི་ཌི་ཡོ་མང་པོ་བཟོས་བསྡད་ས་མ་རེད། ག་ཅིར་ང་ཁྱོད་ཚོ་ལ་བི་ཌི་ཡོ་དེ་ཆུང་ཆུང་ཅིག་བཟོས་བཞག་བསམ་ས་ང་སྐད་འགག་ནས་ག་ལ་བི་ཌི་ཡོ་བཟོ་ཐུབ་ས་མ་རེད། ཡག་པོ་སྐད་ཡག་པོ་དྲག་དྲག་བར་དུ་བི་ཌི་ཡོ་བཟོ་ཐུབ་ས་མ་རེད་ལབ་བསམ་ས། ད་ད་ལྟ་ཨུ་ཚུགས་ཡོད་ཀྱང་བཟོ་གི་ཡོད་ར། ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། ང་དཀའ་ལས་དཔེ་འདུག་ཨ་ནི་སྐད་འདྲ་ཡོད་ན་བ་ནི་སྐད་འདྲ་ཡོད་ན་བི་ཌིའོ་བཟོ་དང་ཆོ་མི་འདུག་འོ་དེ་བྱས་ནས་ངས་མདང་དགོང་ད་ལས་ཀ་སྔ་པོ་ཚར་སོང་། ལས་ཀ་ཆུ་ཚོད་12་དང་ཕྱེད་ཀ་ལས་ཀ་ཚར་སོང་ར། སྦྱིན་བདག་ཁོང་ཚོ་འདི་ག་ས་ཁོ་རང་ཚོ་ཝེ་ཀེ་ཤན་ཧའུ་སི་ལ་འགྲོ་སོང་། ཨ་ནི་ང་ལ་ཆུ་ཚོད་12་ཕྱེད་ཀ་ལས་ཀ་ཚར་སོང་། ང་མདང་དགོང་ནང་ལ་སླེབས་ནས་གསང་སྤྱོད་ཁྲུས་ཁང་ཚང་མ་བཀྲུས་ཡིན་པ། མདང་དགོང་ལས་ཀ་ནང་ལ་སྔ་པོ་ཚར་སོང་། ད་ཝེ་ཀིའུམ་བཏང་ཡ་གཅིག་པོ་ལྷག་སོང་ཞེས་པའི་འདི་ག་ས་བཏང་ཚར་ཡིན་པ། ཨ་ནི་ཉལ་ས་ཚང་མ་བཟོས་ཚར་ཡིན། ཉལ་ས་དེ་ང་བརྗེ་པོ་རྒྱག་མེད། གཙང་མ་རེད་ཤག་ར། བརྗེ་པོ་རྒྱག་མེད། ནེག་སི་ཝིག་ལ་བརྗེ་པོ་རྒྱག་ཡིན། ལག་པ་ཨེ་འདྲ་འདྲ་བྱེད་དགོས་རེད་ཤག་ང་དཀའ་ལས་དཔེ་འདུག་ཨ་ནི་འདི་རུམ་འདི་དང་རེད། ཨ་ནི་དེ་རིང་བས་ལོན་ཌྲི་འདི་སྐྱེལ་ཡ་ཡིན་པ། ལོན་ཌྲི་ནམ་རྒྱུན་ང་ལག་པ་འཁྲུད་དུ་བཟོས་ར་འདུག་ས་འདི་གང་ཤར་འདི་སྤྲད་ཡ་ཡིན། འདི་ལོན་ཌྲི་འདི་སྤྲད་ཡིན་ར། འདི་རེ་གུ་ལར་ལོན་ཌྲི་དུ་བཟོས་པ་འདི་ད་སྤྲད་ཡིན། ལོན་ཌྲི་ལས་ཀ་དེ་འོ་འདི་རེད། ལོན་ཌྲི་འདི་སྤྲད། ཨ་ནི་འདི་ཚོ་སྤྲད་རེད་ར། ཨ་ནི་འདི་རུམ་འདི་ད་གཙང་མ་འདྲ་བོ་བྱས་གཙང་མ་འདྲ་བོ་བྱས་རེད། ལྕགས་ཐག་ཆེ་བ་རྒྱག་ཚར། འོ་བྱས་ནས་ང་ག་ལ་འོ་བསམ་སོང་ལབ་ན། ད་རིང་ང་བི་ཌིའོ་དེ་ཆུང་དུས་ཐུང་དུས་ཅིག་བཟོས་ཡིན་པ། ག་ལ་ང་སྐད་པོ་ར་དགའ་ནས་བི་ཌིའོ་བཟོ་འདོད་ས་མ་རེད་ལ་ལབ་འོ་བསམ་སོང་། ཨ་ནི་ཕལ་ཆེར་འདི་ཝིག་ལ་ང་བི་ཌིའོ་དེ་བཟོ་འདོད་ས་མ་རེད། ཨ་ནི་ཕལ་ཆེར་ནེག་སི་ཝིག་དེ་བ་དྲག་ན། ཕལ་ཆེར་དྲག་ཡར་འགྲོ་ན་ཨ་ནི་ང་བི་ཌིའོ་བཟོ་དགོས་བཟོ་ཡ་ཡིན་ར། ད་ལྟ་འདི་ལ་ང་བི་ཌིའོ་ཞིག་བཟོ་ཐུབ་ས་མ་རེད། ཁ་ཅིག་ང་སྐད་ཤུགས་ཆེན་པོ་རྒྱག་ན་མིད་པ་ན་གི་འདུག་ཨ་ནི་འདི་ཇིན་ཇར་ལེམ་ཁ་ཅིག་ལེ་མོན་མ་རེད། ཇིན་ཇར་ཆུ། དེ་ལྟོ་ཡིན་པ། དགོང་དག་མཚན་ལ་ཉིན་གུང་དང་གློ་རྒྱག་གི་མི་འདུག་ར། མཚན་ལ་གློ་ཡོད་རྒྱག་གི་འདུག་མཚན་མཚན་གང་གཉིད་ཁུག་མི་འདུག་གློ་རྒྱག་ན། ཨ་ནི་གློ་རྒྱག་ན་མི་འདོད་ད་དུང་སྐད་མང་ང་འགག་ཤག་ད་རིང་འདི། ད་རིང་ཁ་སང་ལས་ད་རིང་སྡུག་ག་འདུག་ཁ་སང་ཉི་མ་དང་ཤོས་འདི་ལ་ད་ཨོ་ཙི་འདུག་ང་སྐད་ཆ་བཤད་འདུག་ར། གཉིས་པ་འདི་ལ་ཏོག་ཙམ་སྡུག་འགྲོ་སོང་། ཨ་ནི་གསུམ་པ་འདི་ལ་ད་ནི་ད་རིང་ད་རིང་དེ་སྡུག་ག་རེད་ཤག་དཀའ་ལས་ཡོད་རེད་ཤག་ཨ་ནི་འོ་འདི་བྱས་ནས་ང་ད་ནི་བི་ཌིའོ་ཞིག་ར། ད་རིང་ང་བི་ཌིའོ་བཟོ་ཐུབ་ས་མ་རེད་ར། ཨ་ནི་འོ་འདི་བྱས་ནས་ཁྱོད་ཚོ་ལ་ང་ལབ་དགོས་བསམ་སོང་། ང་ཏོག་ཙམ་བདེ་པོ་མི་འདུག་སྐད་པོ་ར་འགག་ཤག་ཨ་ནི་བི་ཌིའོ་བཟོ་ཐུབ་ས་མ་རེད་ལབ་དགོས་བསམ་སོང་ར། གལ་སྲིད་ང་དེ་རིང་ནང་ལ་བསྡད་ཡ་ཡིན་རེད་ཟེར་ནས་ཕྱི་ལོགས་འགྲོ་གི་མེད། དཔེ་དཀའ་ལས་འདུག་ན་གི་འདུག་ཨ་ནི་འོ་འདི་བྱས་ནས། ཕལ་ཆེར་ད་སང་ཉིན་ད་རིང་སང་ཉིན་གནངས་ཉིན་དུ་ཡག་པོ་དྲག་ན་ནེག་སི་ཝིག་དྲག་ན། ང་འདི་ནེག་སི་ཝིག་དེ་ལ་བི་ཌིའོ་བཟོ་ཡ་ཡིན། ཨ་ནི་ཚང་མ་ལོ་དགོངས་འགལ་མེད་པ་བྱས། ཨ་ནི་ང་ད་རིང་ང་བི་ཌིའོ་དེ་ཡག་པོ་བྱས་བཟོ་ཐུབ་ས་མ་རེད། ད་ལྟ་བི་ཌིའོ་འདི་མ་ནི་དཀའ་ལས་ཡོད་ཡོད་རྒྱག་ནས་བཟོ་གི་ཡོད་ར། ཁྱོད་ཚོ་ལ་ལབ་དགོས་བསམ་སོང་། ང་དེ་བདེ་པོ་མི་འདུག་ལབ་ནས་སྐད་པོ་ར་འགག་ཤག་ཨོ་ཁེ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། Have a nice day. ཨ་ནི་ང་ཡག་པོ་དྲག་ན་རྗེས་མ་བརྙན་ཐུང་ནང་མཇལ་ཡོང་ལབ་ཡིན་ར། ཚང་མ་ལོ་ལ། Bye bye. Have a good weekend.